རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། དེ་རིང་དགོང་དག་རྨོ་དོམ་ལགས་ཀྱིས་ཁྱེད་རང་ཚོ་བཤད་ཡག་གི་སྒྲུང་འདིའི་མིང་ལ་ཡ། སྣ་ཁུག་མེད་པའི་ཞི་མི་ཟེར་གྱི་ཡོད་རེད། གཤམ་ལ་ཡ་ང་ཚོ་ལྷོད་ལྷོད་བྱས་སྒྲུང་འདི་མཉམ་དུ་ཉན་དོ་ཨ། ཉི་མ་ཉི་མ་གོ་དུས་སྤོ་ཚེ་འབོག་ལགས་ལ་ཡ་ཞི་མི་སྤུ་སོག་སོག་གཞུ་གུ་ཐུང་ཐུང་སྣ་ཁུག་མེད་ཀྱོག་གདོང་སྙིང་རྗེ་ཡོད་རེད། སྤོ་ལགས་ཀྱིས་ཞི་མི་དེ་བྱམས་པོ་ཞེ་དྲག་བྱེད་ཀྱི་ཡོད་རེད། སྤོ་ལགས་གོས་ལོག་བཙེམ་དུས་ཙམ་པ་ཞི་མི་དེའི་སྐེའི་སྒང་ལ་ཡ་གོས་ལོག་བཙེམ་ཡག་གི་སྐུད་པ་དཀྲིས་བྱས་ཁོ་གཉིས་མཉམ་དུ་ལས་ཀ་ཧ་ཧུ་བྱེད་ཀྱི་ཡོད་རེད། ཞི་མི་དེ་སྣ་ཁུག་མེད་ཙང་སྤོ་ལགས་ནང་གི་སྟོད་ཐུང་སྒང་ལ་བཙེམ་ཡག་ཐོབ་ཅིག་འདྲ་མ་འདྲ་འཁྱེར་བྱས་སོ་སོའི་གདོང་སྒང་ལ་བསྒར་བྱས་སྣ་ཁུག་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། ཨོ། ཐོབ་ཅིག་དེ་ལས་སྙིང་རྗེ་མི་འདུག་ཨོ། འདི་སྣ་ཁུག་འདྲ་མི་འདུག་ཨོ། ད་ཐོབ་ཅིག་ཕིང་སྙིང་རྗེ་མོ་མེད་འགྲོ། ངའི་གདོང་སྒང་སྦྱར་ན། ཨོ། དེ་ལས་སྙིང་རྗེ་མོ་མི་འདུག་ཞི་མི་དེས་ཤེལ་སྒོའི་ནང་ལ་བལྟས་བྱས། ཐོབ་ཅིག་འདྲ་མ་འདྲ་བསྒར་བྱས། གང་ག་ལོག་སོ་སོའི་སྣ་ཁུག་འདྲ་པོ་ཡོད་མ་རེད། སེམས་སྐྱོ་ཐག་ཆོད་བྱས་ཕྱི་ལོགས་ལ་ཐོན་ཕྱིན་པ་རེད། དེ་ནས་ཚེ་འབོག་ཚོང་ཁང་གི་མདུན་གྱི་བག་ལེབ་བཙོང་སའི་ནང་སླེབས་དུས་ཞི་མི་དེས་བག་ལེབ་ཞིམ་མདོག་ཁ་པོ་དེ་འདྲ་མཐོང་བྱས། བག་ལེབ་དེ་ཞིམ་མདོག་ཁ་པོ་ཞིག་འདུག་ཡིན་ནའི་ལས་བག་ལེབ་དེ་དྲི་མ་ང་ཅི་ཡང་ཁེངས་མི་འདུག་ཟེར་ལབ་རེད། ཡང་ཞི་མི་དེ་ཕར་ཕྱིན་བྱས་མེ་ཏོག་བཙོང་སའི་ནང་ལ་ཕྱིན་པ་རེད། མེ་ཏོག་བཙོང་སའི་ནང་ལ་ཡ་རྒྱ་སེའི་མེ་ཏོག་སྙིང་རྗེ་མོ་དེ་འདྲ་ཡོད་རེད། ཡང་ཞི་མི་དེས། རྒྱ་སེའི་མེ་ཏོག་དེ་དེ་འདྲའི་སྙིང་རྗེ་ལ། ཡིན་ནའི་ང་རྒྱ་སེའི་མེ་ཏོག་དེ་དྲི་མ་ཅི་ཡང་ཁེངས་མི་འདུག་ཟེར་ལབ་རེད། མེ་ཏོག་ཚོང་ཁང་ནང་ལོགས་ལ་ཡ་རི་བོང་ཨམ་ཅོག་རིང་པོ་ཞིག་ཡོད་རེད། རི་བོང་དེས། ཕར་རྒྱུགས་ཕར་རྒྱུགས། ཞི་མི་སྣ་ཁུག་མེད་ཀྱོག་གདོང་གཉིས་པ་དེ་ཕར་རྒྱུགས་ད། ང་ཚོའི་རྩ་ལ་ཡོང་མི་དགོས། ཟེར་ལབ་རེད། དེ་ནས་གད་སྙིགས་བླུགས་སའི་ནང་ནས་ཙི་ཙི་ཆུང་ཆུང་ཞིག་ཐོན་བྱས། ཞི་མི་ཕ་གིར་སྣ་ཁུག་མི་འདུག་ཙི་ཙི་ང་ནི་ཞི་གི་མི་འདུག་ཁོང་ཚོ་གང་གས་ཞི་མི་དེ་དབང་ཡོད་བཤད་ཀྱི་ཡོད་རེད། ཞི་མི་དེ་ལམ་ཁ་སྒང་ལ་འགྲོ་དུས་ཡང་ཁྱི་ཅིག་ཡོང་བ་རེད། ཁྱི་དེ། ཕར་རྒྱུགས་ཨ་ཕར་རྒྱུགས་ཨ། ལམ་ཁ་མ་བཀག་ཨ་ལམ་ཁ་མ་བཀག་ཨ། ཞི་མི་དེས་ཁྱི་དེ་མཐོང་རྗེས། ཁྱི་དེ་དྲི་མ་སྣོམ་གྱིན་སྣོམ་གྱིན་འགྲོ་གི་ཡོད་རེད། ཞི་མི་དེས། ཅོ་ཏོ་ཁྱི་ལགས། དྲི་མ་ག་རེ་ཁ་གི་འདུག་ཁྱེད་རང་ག་པར་ཐོན་མཁན་ཡིན་པ། སྐད་ཆ་དྲིས་ནའི་ལས་ཁྱི་དེ་ཡ་མ་བྱས་པར་མུ་མཐུད་ནས་དྲི་མ་སྣོམ་གྱིན་སྣོམ་གྱིན་འགྲོ་གི་ཡོད་རེད། མེ་ཏོག་ཚོང་ཁང་ནང་གི་རི་བོང་ཨམ་ཅོག་རིང་པོ་ལས་ཁྱི་མཉམ་དུ་ཕྱིན་པ་རེད། ཙི་ཙི་དེ་ལས་དྲི་མ་སྣོམ་གྱིན་སྣོམ་གྱིན་ཁྱི་མཉམ་དུ་ཕྱིན་པ་རེད། ཞི་མི་དེའི་བསམ་པར་ཁོང་ཚོ་ག་པར་འགྲོ་མཁན་ཡིན་ན་བསམ་བྱས་མཉམ་དུ་རྒྱབ་ལོགས་དེར་ཕྱིན་པ་རེད། དེ་ནས་ཁོང་ཚོ་ཟམ་པ་བྲོས་བྱས་རྩྭ་ཐང་པག་ཅིག་སྒང་སླེབས་དུས་ཙམ་པ། མེ་ཏོག་སྙིང་རྗེ་མོ་དྲི་མ་ཞིམ་པོ་ཅིག་ཡོད་རེད། ཞི་མི་དེས། ཨ་ཨ་པ་ལོ། མེ་ཏོག་སྙིང་རྗེ་ལ། ད་ཅི་དུས་ཁོ་ཚོ་མེ་ཏོག་དེའི་རྩར་འགྲོ་མཁན་ཡིན་འདྲ། ལབ་རེད། ཁོ་ཚོས་མེ་ཏོག་དེའི་རྩར་འགྲོ་གིན་འགྲོ་གིན་ཞི་མི་དེ་ཐོབ་རྒྱག་ཧོབ་རྒྱག་ལ་དྲན་བྱས། འོ་ཡ། ད་བརྗེད་མི་འདུག་མེ་ཏོག་འདི་ཤ་ཟ་མཁན་གྱི་མེ་ཏོག་མ་རེད་པས། ཁོ་ཚོ། ཁོ་ཚོ། མེ་ཏོག་འདི་ཤ་ཟ་མཁན་གྱི་མེ་ཏོག་རེད། ཕར་མ་འགྲོ། ཁྱེད་རང་ཚོ་ཟ་གི་རེད། ཁོ་ཚོ་མེ་ཏོག་དེའི་རྩར་སླེབས་འགྲོ་བྱེད་དུས་མེ་ཏོག་དེ་ཁ་པག་ཙི་ཞིག་གདངས་བྱས་ཁྱི་བྱས་རི་བོང་བྱས་ཙི་ཙི་བྱས་ཁོ་ཚོ་དེ་ཟ་ག་ཕྱིན་པ་རེད། ཁོ་ཚོས་དེ་དུས་ཙམ་པ་ཞི་མི་སྣ་ཁུག་མེད་ཀྱོག་གི་སྐད་གོ་བྱས་ཚུར་མིག་བལྟས་བྱས་གཉིད་སད་པ་ནང་བཞིན་བྱས་མེ་ཏོག་དེའི་འཁྲིས་ནས་བྲོས་ཕྱིན་པ་རེད། དེ་ནས་ཁོ་ཚོས་ཞི་མི་དེའི་རྩར་ཕྱིན་བྱས། ང་ཚོ་ཟ་འགྲོ་ཡིན། ང་ཚོ་ཟ་འགྲོ་ཡིན། ཞི་མི་སྣ་ཁུག་མེད་ཀྱོག་འོ་ཡ་ཅུ་ཨ། ནམ་རྒྱུན་ང་ཚོས་རང་ལ་མཐོང་ཆུང་དང་ཨོ་ཡོད་རྐྱང་རྐྱང་བཤད་བྱས་ཏེ་དེ་རིང་རང་གིས་ང་ཚོའི་སྲོག་སྐྱབས་བཅུག་ཨ། འོ་ཡ་ཅུ་ཨ། འོ་ཡ་ཅུ་ཨ་ཟེར་ལབ་རེད། ཞི་མི་དེས།